ནོར་བུ་དངོས་གནས་ཡིན་ངེས་ཀྱི་ཨ་ནི་ནོར་བུ་འཛིན་པའི་རྟོག་པ་དེ་ཨ་ནི་ནོར་བུ་ཚད་མས་མ་དམིགས་པའི་ས་ཕྱོགས་ལ་ཡོད་ཟེར་གི་རེད། དཔེར་ན་ཁོ་རང་གིས་ཨ་ནི་ནོར་བུ་ཚད་མས་མ་དམིགས་པའི་ས་ཕྱོགས་ལ་ཨ་ནི་ག་རེ་ཟེར་དགོས་རེད། ནོར་བུ་ཅིག་ཕར་འཁྲུལ་ནས་རེད་བ། ནོར་བུ་སྤྱིར་བཏང་གི་མེད་པ་ཡིན་ན་ཡང་། ནོར་བུ་འདྲ་པོ་ཅིག་ཡོད་པའི་སྣང་བ་འདྲ་པོ་ཅིག་ཡར་སྐྱེས་ནས་ཨ་ནི་དེ་ཨ་ནི་ནོར་བུ་འཛིན་པའི་རྟོག་པ་ཅིག་ལ་ཟེར་གྱི་ཡོད་རེད་པས། མ་ཡིན་ན། ཨ་ནི་ནོར་བུ་དངོས་གནས་ཀྱི་ནོར་བུ་འཛིན་པའི་རྟོག་པ་དེ་ལ་ཟེར་གྱི་ཡོད་རེད། ད་ནོར་བུ་དངོས་གནས་ཀྱི་ནོར་བུ་འཛིན་པའི་རྟོག་པ་དེ་ལ་ཟེར་གྱི་ཡོད་ན། ནོར་བུ་དངོས་གནས་ཀྱི་ནོར་བུ་འཛིན་པའི་རྟོག་པ་དེ་ལ་ཟེར་གྱི་ཡོད་ན་དེ་ག་འདྲས་ཟེར་ཡོད་རེད། ནོར་བུ་ཚད་མས་མ་དམིགས་པའི་ས་ཕྱོགས་ན་ཡོད་དོ་ག་རེ་རེད། ཡོད་དོ་མི་འདུག་བ། ད་གལ་སྲིད་ཡོད་ན་ཡོད་དོ་གཅིག་མ་གཏོགས་མི་འདུག་བ། ག་རེ་རེད། ཨ་ནི་ནོར་བུ་ཚད་མས་མ་དམིགས་པའི་ས་ཕྱོགས་ན་ཡོད་པའི་གང་ཟག་ཅིག་གི་རྒྱུད་ལ་ནོར་བུ་ནོར་བུ་འཛིན་པའི་ཡ་དྲན་པ་འདྲ་པོ་ཅིག་ཡ་སྐྱེ་ཡ་འདྲ་པོ་ཅིག་བསམ་བློ་འཁོར་ན་མ་གཏོགས་འཁོར་ཡ་མི་འདུག་བ། དཔེར་ན་ང་ཚོ་ཡིན་ན་མདུན་གྱི་ཞིང་དུ་བུམ་པ་ཡོད་མ་རེད་བ། ཡོད་མ་རེད་དེ། དཔེར་ན་མདུན་གྱི་ཞིང་དུ་ཡོད་པའི་གང་ཟག་གི་རྒྱུད་ལ་བུམ་པ་དྲན་པའི་དྲན་པ་སྐྱེ་ཡ་འདུག་བ། དཔེར་ན་ངའི་རྒྱུད་ལ་ནི་རེད་བ། ད་བུམ་པ་དྲན་པའི་དྲན་པ་སྐྱེ་ཡ་ཡོད་རེད། དེ་མ་ཡིན་པའི་གཞི་འདི་ལ་མེད་དེ་ངེས་ཀྱི། ཆོས་གཞན་པ་དང་ཅ་ལག་གཞན་པ་དང་དེ་ཚོ་དྲན་པའི་དྲན་པ་ཡང་སྐྱེ་ཡ་ཡོད་རེད་བ། ད་དེའི་དྲན་པ་དེ་ད་ག་རང་མདུན་གྱི་ཞིང་དུ། མདུན་གྱི་ཞིང་ལ་གནས་པའི་གང་ཟག་གི་རྒྱུད་ལ་ཡོད་པ་ཡིན་ཙང་ནི་མདུན་གྱི་ཞིང་དུ་ཡོད་པ་དེ་འདྲའི་ཅིག་ལ་བསམ་བློ་བཏང་ཡིན་ན་ད་འགྲིག་གི་མ་རེད། ནོར་བུ་ནོར་བུ་འཛིན་པའི་གི་མངོན་སུམ་གྱི་རྗེས་སུ་དྲན་པའི་ནོར་བུ་ནོར་བུ་འཛིན་པའི་རྟོག་པ་དེ་ཡོད་འགྲོ་གི་འདུག་བ། རེད་བ། རེད་བ། དཔེར་ན་ས་ཕྱོགས་གཞན་པ་ཅིག་ནས་ནི་ནོར་བུ་ནོར་བུ་མཐོང་སོང་ན། དེའི་རྗེས་སུ་དཔེར་ན་གང་ཟག་དེ་ནོར་བུ་མེད་པའི་ས་ཕྱོགས་ལ་ཚུར་སླེབས་ནས་གང་ཟག་དེའི་རྗེས་ལ་ནོར་བུ་ནོར་བུ་འཛིན་པའི་གི་ཡ་དྲན་པ་སྐྱེ་ཆོག་གི་རེད་བ། ནོར་བུ་ནོར་བུ་འཛིན་པའི་དྲན་པ་ཡ་སྐྱེ་ཆོག་གི་རེད་བ། དེ་ཡིན་ཙང་དེ་འདྲའི་རྩ་ནས་ཟེར་གི་ཡོད་མ་རེད་ད། དེ་འདྲའི་མ་ཡིན་ན་ད་ནོར་བུ་ནོར་བུ་འཛིན་པའི་རྟོག་པ་དེ་ནོར་བུ་ཚད་མས་མ་དམིགས་པའི་ས་ཕྱོགས་ན་ཡོད་དོ་ག་རེ། ད་ས་ཕྱོགས་དེ་ན་ཡོད་པའི་ནོར་བུ་ནོར་བུ་འཛིན་པའི་རྟོག་པ་འདྲ་པོ་ཅིག་ལ་བསམ་བློ་བཏང་ཡིན་ན། ག་སོ་ས་ཕྱོགས་དེ་ན་ཡོད་པའི་ཟེར་ན་མི་འདུག་ས་ཕྱོགས་དེ་ན་ནོར་བུ་ཡོད་མ་རེད་དེ། ཡིན་ན་ཡང་ཁོ་རང་གིས་ནོར་བུ་ཅིག་ཕར་འཁྲུལ་ནས། དེ་ནོར་བུ་འཛིན་པའི་རྟོག་པ་འདྲ་པོ་ཅིག་ལ་བསམ་བློ་བཏང་ཡིན་ན། དེ་ནོར་བུ་ནོར་བུ་འཛིན་པའི་རྟོག་པ་དངོས་གནས་རེད་མི་འདུག་བ། དེ་ཡོད་ན་ནོར་བུ་ནོར་བུ་འཛིན་པའི་རྟོག་པ་ཡོད་གོ་ཆོད་ཀྱི་མ་རེད་བ། རེད་བ། ནོར་བུ་ནོར་བུ་འཛིན་པའི་རྟོག་པ་ཡོད་ན་ནོར་བུ་ཡོད་པས་མ་ཁྱབ་པའི་མུ་དེ་བཞག་པ་ཡིན་ན། དེ་ཡོད་ན་ནོར་བུ་ནོར་བུ་འཛིན་པའི་རྟོག་པ་ཡོད་གོ་མི་ཆོད་པའི་ཕྱིར་ཏེ། དེ་ནོར་བུ་མ་རེད་བ། དེ་ནོར་བུ་ནོར་བུ་འཛིན་པའི་རྟོག་པ་མ་རེད་བ། དེ་ནོར་བུ་ལ་དམིགས་མི་འདུག་བ། དཔེར་ན། ཨ་ནི་གོས་སྔོན་པོ་སྣང་བའི་དབང་ཤེས་ཡོད་ན་སྔོ་སྣང་དབང་ཤེས་ཡོད་དགོས་མ་རེད་བ། དེ་ནང་བཞིན་རེད་ད། གོས་སྔོན་པོ་འཛིན་པའི་དབང་ཤེས་ཡོད་ན་སྔོ་འཛིན་དབང་ཤེས་ཡོད་དགོས་མ་རེད། དེ་ག་ནང་བཞིན་གྱི་ནི། དུང་དཀར་སེར་འཛིན་གྱི་དབང་ཤེས་ཡོད་པ་ཡིན་ན་སེར་འཛིན་དབང་ཤེས་ཡོད་དགོས་མ་རེད། ག་རེ་ཟེར་ན་ཁོ་སེར་པོ་མ་རེད་བ། ཁོས་སེར་པོ་དངོས་གནས་འཛིན་མེད་པ། ཁོས་ཀྱིས་ག་རེ་ཟེར་ན། སྔོན་པོ་དངོས་གནས་འཛིན་མེད་པ། བྱས་ཙང་དེ་མ་རེད་བ། ད་ག་རེ་རེད། དེ་བྱས་ཙང་ཁག་པོ་ཞེ་པོ་ཅིག་འདུག་སྟེ། ད་དེ་བྱས་འོང་དུས་ག་ལ་དེ་འདྲའི་ཟེར་ནས་ད་ཤིང་འཛིན་རྟོག་པ་ཡོད་ན་ཡང་ད་ག་རང་ཤིང་ཡོད་པས་མ་ཁྱབ་པ་འདྲ་པོ་ཆགས་འགྲོ་གི་ཡོད་རེད། ཤིང་འཛིན་རྟོག་པ་ཡོད་ན་ཤིང་ཡོད་པས་མ་ཁྱབ་པར་ཐལ། མ་ཁྱབ་པར་ཐལ། ཤིང་ཚད་མས་མ་དམིགས་པའི་ས་ཕྱོགས་ན་ཤིང་འཛིན་རྟོག་པ་ཡོད་པའི་ཕྱིར། ཤིང་མེད་བྲག་རྫོང་ན་ནི་ཤིང་འཛིན་རྟོག་པ་ཡོད་པའི་ཕྱིར། ཡོད་པར་ཐལ། ཤིང་མེད་བྲག་རྫོང་ན་ནི་ཤིང་ཡར་དྲན་དེ་ངེས་ཀྱི་གང་ཟག་དེའི་རྒྱུད་ལ་ཤིང་འཛིན་པའི་རྟོག་པ་ཅིག་ཡང་ཡོད་པའི་ཕྱིར། ཤིང་མེད་བྲག་རྫོང་ན་ཤིང་འཛིན་རྟོག་པ་ཡོད་པར་ཐལ། ཤིང་མེད་བྲག་རྫོང་ན་གནས་པའི་གང་ཟག་གི་རྒྱུད་ལ་ཤིང་འཛིན་རྟོག་པ་ཅིག་ཡང་ཡོད་པའི་ཕྱིར། ཤིང་མེད་བྲག་རྫོང་ན་གནས་པའི་གང་ཟག་ཡིན་ན་ཁོའི་རྒྱུད་ལ་ཤིང་དྲན་པའི་དྲན་ཤེས་ཅིག་ཡང་མེད་པས་ཆོག་གི་རེད་པས། ཆོག་གི་མ་རེད་པ། དེ་འདྲས་མ་རེད་པ། ད་དེ་འདྲས་ཡིན་ཙང་ད། ཡ། གལ་སྲིད་ད་ཤིང་མེད་བྲག་རྫོང་ན་ཤིང་འཛིན་རྟོག་པ་ཡོད་ན་ག་རེ་ཡོད་དགོས་རེད་ད། ཤིང་མེད་བྲག་རྫོང་ན་ཤིང་འཛིན་རྟོག་པ་ཡོད་ན་ག་རེ་ཡོད་དགོས་རེད་ཟེར་ན། ཤིང་འཛིན་རྟོག་པ་ཡིན་དེ་ངེས་ཀྱི་ཤིང་མེད་བྲག་རྫོང་ན་ཤིང་གཅིག་འཛིན་པའི་རྟོག་པ་ཅིག་ཡོད་དགོས་རེད་པ་ད། ཁོ་རང་ངོ་བོ་ཤིང་འཛིན་རྟོག་པ་ཡིན་དེ་ངེས་ཀྱི་ཤིང་མེད་བྲག་རྫོང་ན་ཤིང་གཅིག་འཛིན་པའི་རྟོག་པ་ཡོད་དགོས་རེད་པ། དེ་ཡོད་མ་རེད་པ། ཡོད་མ་རེད་པ། ད་ཤིང་མེད་བྲག་རྫོང་ན་ཤིང་འཛིན་པའི་རྟོག་པ་དེ་རྟོག་པ་ལོག་ཤེས་རེད། དེ་ཤིང་འཛིན་རྟོག་པ་ཁོ་རང་མ་རེད་པ། ད་གལ་སྲིད་ཤིང་འཛིན་རྟོག་པ་ཡོད་ན་དེ་འདྲས་བྱེད་དགོས་རེད། དཔེ་ཆ་གཞི་བཟུང་བྱས་པ་ཡིན་ན་དེ་འདྲས་བྱེད་རེད་ད། དཔེ་ཆ་ནང་བཞིན་བྱས་ནས་ང་ཚོ་འདུག་སེ་བྱས་ནས་མར་བྱེད་དུས་ཙ་ནི་དེ་འདྲས་རེད། ད་གིན་གོང་ལ་གསུངས་ཡོང་དུས་ཙ་ནི་ཡང་། རྗེས་སུ་དཔག་པར་བྱ་བའི་ཤེས་པ་འདི་ཉིད་ནི་དངོས་ལས་མ་སྐྱེས་པའི་ཕྱིར། དེ་སྣང་བ་ཉིད་མ་ཡིན་པར་དེ་ལས་སྐྱེས་པའི་ཕྱིར། དེས་ན་འཁྲུལ་པ་མེད་པ་དག་ཡིན་ཏེ། མངོན་སུམ་ཡིན་ཏེ། ཚད་མ་ཡིན་ཏེ། མངོན་སུམ་བཞིན་ནོ་གསུངས་དུས་ཙ་ནི། ལྷ་ཡི་སྟེང་དུ་མེ་ཡོད་པར་རྟོགས་པའི་རྗེས་དཔག་ཚད་མ་དང་། ཨ་ནི། ག་རེ་ཟ། ལྷ་ཡི་སྟེང་དུ་མེ་ཡོད་པར་རྟོགས་པའི་རྗེས་དཔག་ཚད་མ་དང་། སྒྲ་མི་རྟག་པར་རྟོགས་པའི་རྗེས་དཔག་ཚད་མ་ལྟ་བུ་དེ། སྔ་མ་སྒྲ་མི་རྟག་པའི་འབྲས་བུ་དང་། དེ་ཕྱིར་དང་སྐད་རྒྱག་དགོས། སྔ་མ་སྒྲ་མི་རྟག་པའི་འབྲས་བུ་དང་། ཨ་ནི། ཕྱི་མ། ཨ་ནི། ག་རེ་ཟ། དེ་ལྷ་ཡི་མེ་ཡི་འབྲས་བུ་ཡིན་གསུངས་པ་རེད་པ། དེ་བྱེད་དུས་ཙ་ནི་ད། སྒྲ་མི་རྟག་པར་རྟོགས་པའི་རྗེས་དཔག་ཚད་མ་ཡོད་ན། སྒྲ་མི་རྟག་པར་རྟོགས་པའི་རྗེས་དཔག་ཚད་མ་ཡོད་ན། ཨ་ནི། འོ་ཡ། སྒྲ་མི་རྟག་པར་རྟོགས་པའི་རྗེས་དཔག་ཚད་མ་ཡོད་ན། སྒྲ་ཡོད་མི་དགོས་པ་དེ་འདྲའི་ཆགས་འགྲོ་གི་འདུག་བ། དེ་ཡིན་ཙང་ད། དེ་འདྲའི་མ་ཡིན་ན་ག་འདྲས་ཅིག་རེད་ཟེར་བ། བྱས་ཙང་ད་དེ་ཡག་པོ་ཅིག་ཧ་གོ་འོང་བ་དེ་ག་འདྲས་ཡིན་ན། དེ་ནས་ད་ལྟ་ངས་ཡང་ད་དེ་ཞུ་དགོས་ཅིག་ལ། ཨ་ ཨ་ནི་ད་ལྟ་དེ་ནང་ལ།